ཅིག་ཡིན་ཟེར་གྱི་ཡོད་རེད། གཅིག་བྱས་ན་ཡིན་འགྲོ། གཅིག་བྱས་ན་མིན་འགྲོ། ཧ་གོ་མེད། གལ་སྲིད་ཡིན་པ་ཡིན་ན། ཁྱེད་རང་གི་ཡ་བཙན་པོའི་གདུང་རྒྱུད། འོ་འདི་ཡ། མི་རབས་རྒན་པ་དང་མི་རབས་སྔོན་མས་བྱས་བཞག་པའི་བྱས་རྗེས་དེ་ཅིག་དེ་ཁྱེད་རང་གི་ཡ་ནག་བསུབ་བཏང་གི་འདུག་ད། དབུས་གཙང་མི་མང་གིས་ཁྱེད་རང་དབུས་གཙང་མི་མང་གི་འཐུས་མི། ད་ཁོ་རྒྱུ་མཚན་གཅིག་ཡང་ཡོད་མ་རེད། ཁོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ན། ཁྱེད་རང་བཙན་པོ་གདུང་རྒྱུད་གཅིག་ན་ཡིན་གྱི་རེད། གཅིག་ན་མིན་གྱི་ཟེར་གྱི་འདུག་ཕྱོགས་གཅིག་ནས་ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་སྐད་ཆ་ག་རེ་བཀའ་ག་རེ་གནང་པ་ཡིན་ན་བརྩི་གི་ཡིན་ཟེར་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཁྱིམ་རྒྱུད་དང་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་དེ་བཙན་པོ་གདུང་རྒྱུད་ཡིན་པ་དེ་ངོས་འཛིན་བྱས་ཚར་བ་དང་པོ་ཁྱེད་རེད། ད་ད་ལྟ་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ཁ་ཅིག་མ་རེད་མ་རེད། ལྷ་རྒྱལ་རི་ཁོ་རང་བཙན་པོ་གདུང་རྒྱུད་རེད། ཡིན་པ་ཡིན་ནའང་ད་ལྟ་རྣམ་རྒྱལ་སྒྲོལ་དཀར་དེ་ཁོའི་བུ་མོ་མ་རེད་ཟེར་ནས་འོ་སྐད་ཆ་བཤད་ཀྱི་འདུག་བུ་མོ་ཡིན་ན་འདྲ་གི་འདུག་མིན་ན་འདྲ་གི་འདུག་ཡིན་པ་དེ་ད་ལྟ་ལྷ་རྒྱལ་རི་ངོས་འཛིན་བྱས་ཚར་བ། ངོས་འཛིན་བྱས་ཚར་ལ་ཅི་ནས་གཞུག་ལ་ཁྱེད་རང་ཚོ་བོད་པ་གི་བཙན་པོ་ཁྱིམ་ཚང་ལ་གུས་ཞབས་བྱེད་ཀྱི་ཡོད་པ་ཡིན་ན། ད་ངོ་ཆ་ནས་གི་དེ་ཚོ་ལ་རིན་ཐང་སྤྲད་དགོས་རེད་བ། སྐུ་མདུན་ལ་གུས་ཞབས་བྱེད་ཀྱི་ཡོད་པ་ཡིན་ན། སྐུ་མདུན་གྱིས་ངོས་འཛིན་བྱས་པ་དེ་ལ། ངས་ཁྱེད་རང་ཚོ་སྐད་ཆ་བཤད་ཀྱི་ད། ཁྱེད་རང་ཚོ་སྐུ་མདུན་བཀའ་ག་རེ་གནང་པ་ན་བརྩི་དགོས་ཟེར་གྱི་འདུག་དེ་འདྲ་ཡིན་པ་ཡིན་ན་སྐུ་མདུན་གྱིས་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་དེ་བོད་བཙན་པོ་གདུང་རྒྱུད་ཡིན་པ་ངོས་འཛིན་བྱས་ཚར་ད། ད་ལྟ་བུ་ཁྱེད་རང་ཚོ་ཁས་ལེན་གྱི་མི་འདུག་སོ་སོ་འདོད་པ་དང་མ་མཐུན་པ་ཡིན་ན། ཡིན་གྱི་རེད་མ་རེད། ཡིན་གྱི་མ་རེད། ད་མི་འདོད་འདོད་རོགས་འདུག་འདྲ་མི་འདྲ་སྐད་ཆ་བཤད་ཀྱི་འདུག་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བོད་པ་གི་བཙན་པོ་ཁྱིམ་ཚང་ལ་ཞབས་འདྲེན་རྩ་བ་ཉིད་ནས་ཞུས་ཡོད་མ་རེད་ད། ད་ལྟ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བོད་པ་ཆོལ་ཁ་300 ཁྱིམ་ཚང་གཅིག་པ་ནང་བཞིན་དུ་ལྟ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོ་དབུས་གཙང་སྤྱི་འཐུས་ལུག་ཡོད། ལུག་དེ་འདྲ་སྒུག་འགྲོ་ས་ལ་ཁོ་མི་གཅིག་འགྲོ་ཡོད་མ་རེད་ད། ར་ལུག་དང་herd mentality ཚོགས་པ་གི་བསམ་བློ་གཏོང་སྟངས་ཡིན་པ་ན་འགྲོ་ས་རེད། ཁོ་དབུས་གཙང་གི་སྤྱི་འཐུས་སྒུག་འགྲོ་ས་ལ་མ་འགྲོ་ཉིན་གི་བདེན་པ་དང་གནས་ལུགས་དྲང་པོ་ཆེད་དུ་འགྲོ་ཡོད་རེད། དེ་བོད་པ་གི་བཙན་པོ་གི་སྙིང་སྟོབས་དང་གཟི་བརྗིད་རེད། གང་ཡིན་ཟེར་བ་ན་ཆོལ་ཁ་དང་ཆོས་ལུགས་གི་དབྱེ་བ་དེ་བཀར་གི་ཡོད་མ་རེད། བདེན་པ་ག་བ་ཡིན་ན་དྲང་བདེན་ག་བ་ཡིན་ན་དེ་འགྲོ་ཡོད་རེད། དེ་གི་སྔོན་འགྲོ་ནས་གི་ད་ལྟ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་གི་བོད་པ་གི་བཙན་པོ་གི་གདུང་རྒྱུད་ཡིན་པ་གི་དཔེ་དེ་གཟི་བརྗིད་ཡག་ཡོད་རེད། ད་ཞབས་འདྲེན་རྩ་བ་ནས་ཞུས་ཡོད་མ་རེད།